གཏོགས། ད་ཅི་རེད་ད་ནི་རེད་ད་ཟེར་དེ་འདྲ་བཤད་གི་འདུག་ཨ། ད་རེས་ཁ་སང་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་འདུག་ཨ། ཆོས་ལུགས་རྐྱང་རྐྱང་བཤད་ནས་ཆབ་སྲིད་རྐྱང་རྐྱང་འཁྲབ་ནས། ག་ཚོད་ནས་ཆ་རང་ག་ཚོད་ཁ་ནས་རང་རེད་དོ། རྒྱུ་དེ་རེད་རྒྱུ་མེད་རེད་ཅི་ནས་ལ། ཨ་ནི་སེ་འབྲས་དགའ་གསུམ་གི་དགེ་བཤེས་དེ་ཚོ་སྔགས་དམ་བཅའ་བཞག་པ་རེད། དེ་ནི་ཆོས་དང་ཟང་ཟིང་ཟེར་མང་པོ་བཤད་འདུག་གི་ད། དངོས་འབྲེལ་ངོ་ཚ་དགོས་ཡ་རེད་ད་དེ་ཚོ། རྒྱ་མིའི་ཆ་ལ་བསྡད་གི་མེད། ཆོས་དང་ཟང་ཟིང་བྱེད་གི་མེད་ཟེར་ཅི་བཤད་ཡིན་ན་ཤི་ཕུ་ར་རེད་ཕུ་ར། བོད་མི་གཙང་སེལ། བོད་མི་རིགས་ར། བོད་ཀྱི་ཆོས་ཆེན་ཡོངས་སུ་རྫོགས་པ་འཕྲོ་བཞག་རྒྱུ་གི་འཕྲོ་ནས་དག་ཡ་མི་འཇུག་བོད་རིགས་གཙང་མ་གི་ཆ་ལ་ཡ་ཟང་ཟིང་ཡིན་ནི་ཅིག་བྱེད་གི་མེད་ཟེར། གད་མོ་ཀུན་ལ་དེ་རིང་བཤད་དགོས་ད་དེ་རིང་ཁ་སང་། དངོས་འབྲེལ་འདྲ་རེད། ང་ཚོ་དགེ་ལུགས་པ་ཡིན་ད་བསམ་བློ་ཡག་པོ་བཏང་དགོས་རེད་ད། བོད་རྒྱ་མི་40ཞེ་གྲངས་ནང་ལ་སྟག་བྲག་དང་རྭ་སྒྲེང་ནས་ག་རེ་བྱས་འདུག་བོད་དུ་ཐོ་ཚེ་དགོས་སུ་བཟོ་འདུག་ཨ། བཙན་བྱོལ་ནས་སླེབས་ཚར་ང་རང་ཚོ་ག་རེ་བྱས་ཡོད། 2008ཐེ་ཚེ་དགོས་སུ་བཟོ་ཡིན་པ། ད་དུང་ཅི། ཨ་ནི་སོ་སོ་བོད་མི་འབུམ་ཕྲག་12ཟེར་མཁན་གྱི་མི་རིགས་དེ་ཕར་བཞག་ཚོ་ཟེར་ང་རང་ཚོ་བོད་རིགས་སྤུན་ཟླ་ཨ་ནི་དངོས་འབྲེལ་དྲང་གནས་བོད་ཀྱི་ཆོས་ཆེན་ཡོངས་སུ་རྫོགས་པ་འཕྲོ་ནས་དག་ཡ་མི་འཇུག་གི་མི་རིགས་གཅིག་གི་ཆ་ལ་ཡ་ཨ་ནི་ཟང་ཟིང་ཡིན་ནི་ཅིག་བྱེད་ཀྱི་མེད་ཟེར་གད་མོ་ཀུན་ཏུ་ལྷོ་ཡ་ཤ་ཚ་དངོས་འབྲེལ་དྲང་གནས་ང་ཤ་འདྲེ་ཚ་བོ་འདི་དུ་སོ། ད་རུང་དགེ་སློང་ཡིན་ན་སྡོམ་པ་ཡིན་ཅིག་ཞུ་གི་ཡིན་ལ་ཅིག་སྡོམ་པ་ཅིག་ག་བ་ཡོད་རེད་དེ་འདྲ་རེད་ལ། བྱས་ཙང་དེ་འདྲ་རེད་དེ། ཀོང་པོ་ལུང་པ་གི་མི་ལ་དེ་འདྲ་མི་འདུག་ད། དངོས་འབྲེལ། རང་སོ་སོ་འགྲིག་ན་འགྲིག་པ་ཙམ་ཞིག་བྱས་ན་འགྲིག་པ་ཡིན་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་འགྲོ་ལ་ཕན་ཕྱིར་ཟེར་ཡ་དེ་འགྲིག་ཡོད་མ་རེད། ཁ་ནས་འདོན་དུས་སེམས་ཅན་ཐམས་ཅད་ཅི་སེམས་ཅན་ཐམས་ཅད་མཐའ་ཡས་པའི་སེམས་ཅན་ཐམས་ཅད་རྐྱང་རྐྱང་ལབ། དོན་དག་ངོ་ཐོག་ལ་སླེབས་དུས་རང་རང་སོ་སོའི་འཁྲིས་ལ་ཡོད་རྒྱུ་གྲོང་པ་དེ་ནང་ལ་ཡང་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་མ་ཐུབ་མཁན་དེ་འདྲ་འདུག།